ཁོ་སྲོང་བཙན་ལ་དབུ་གུ་ཅིག་ང་ཚོ་དེ་འཕེན་དེ་ག་ལ་མི་ཅིག་ཐོགས་འདུག་བ། འོ་དེ་དེ་རེད་ཟེར། དེ་དག་ལ་རྒྱ་གར་སྐད་སྦྱར་ན་དེ་ད་བོད་སྐད་དེ་ཕར་བསྒྱུར་ན་མི་བསྐྱོད་རྡོ་རྗེ་བཏགས་པ་རེད་ཟེར། མི་བསྐྱོད་རྡོ་རྗེ་རྒྱལ་བ་རིགས་ལྔ་སྒོ་ནས་ད་ང་ཚོ་མི་བསྐྱོད་རྡོ་རྗེ་ལབ་ཡོད་རེད་བ། རྒྱལ་བ་རིགས་ལྔ། འོ་མི་བསྐྱོད་རྡོ་རྗེ་མི་བསྐྱོད་རྡོ་རྗེ་ཞེས་འོ་དེ་བཏགས་པ་རེད་ཟེར། ཡང་རྗེ་བཙུན་དམ་པ་དབུ་ཞུ་རྡོ་རྗེ། དཔའ་བརྗིད་རྡོ་རྗེའི་དབུ་ཞུ་ཟེར། འོན་ཀྱང་ཞེས་ཟེར། ཡང་རྗེ་བཙུན་དམ་པ་བྱང་ཆུབ་བཟང་པོ་ལ་ཡིད་བློ་ཆོས་སྤྱོད་རྣམས་བསླབས་སོ། འོ་དེ་ཟེར། ད་དེ་དབུ་ཞུ་ནས་ད་གསང་སྔགས་སྒོ་ལ་ཞུགས་འདུག་ཟེར། ད་གསང་སྔགས་སྒོ་ལ་ཞུགས་ཚར་རེད། ང་ཚོ་སྔགས་སྒོ་དབུ་ཞུ་ས་དེ་སྔགས་སྒོ་ལ་འཇུག་འགྲོ་གི་ཡོད་རེད་བ་ཁོ། ནི་སྔགས་ལྟ་ཀློག་ལ་སོགས་དེ་ཚོ་བྱེད་ཆོག་གི་ཡོད་རེད་བ། དེ་ནས་ད་ཆོས་བཤད་དེ་ཚོ་མང་ཆེ་བ་ཁ་སྔགས་ཕྱོགས་རེད་བ། ད་སྔགས་རེད་བ་མ་རེད། ད་སྔགས་ཕྱོགས་ཡིན་ཙང་སྔགས་ཕྱོགས་ཡིན་ཙང་དངོས་གནས་བྱས་ནས་ད་སྔགས་ཕྱོགས་དེ་ཚོ་ལ་དེ་སྔོན་ནས་དབུ་ཞུ་དགོས་ཀྱི་ཡོད། དབུ་མེད་ན་སྔགས་དེ་ཚོ་ལྟ་ཆོག་གི་ཡོད་མ་རེད། འོ་དེ་ལྟ་ཆོག་གི་ཡོད་མ་རེད། དེ་གི་དེ་འདྲ་ཡིན་ས་རེད་བ་ད། འོ་དེ་རེད་ད། དགེ་ལུགས་སྡོམ་པ་མ་ཞུས་ན་འདུལ་བ་ལྟ་ཆོག་གི་མེད་པ། དབུ་མ་ཞུས་ན་སྔགས་ལྟ་ཆོག་གི་མེད་པ། ད་ང་ཚོ་ཆོས་བཤད་དུས་སུ་ཆོས་བཤད་སྐོར་མང་ཆེ་བ་སྔགས་ད་རང་མ་རེད། ད་སྔགས་ཕྱོགས་རེད་བ། སྔགས་ཀྱི་ཕྱོགས། སྔགས་ཀྱི་ཕྱོགས་རེད་བ། ད་སྔགས་ཀྱི་ཕྱོགས་རེད་བ། འོ་དེ་ཡིན་ཙང་ཁོ་གཅིག་པ་འདྲ་བོ་རེད་ཡིན་གྱི་རེད་བ་དེ། འོ་དེ་ད་རྗེ་བཙུན་དམ་པ་བྱང་ཆུབ་བཟང་པོ་ལ་ཡི་གེ་ཀློག་སློབ། ད་ཀ་ཁ་ག་ང་ནི་ཡི་གེ་ཀློག་སློབ། ད་དེ་ཀློག་པའི་སློབ་དཔོན་ཟེར་གི་རེད། འདུལ་བར་བྱས་ན། ཀློག་པའི་སློབ་དཔོན་ཟེར། ཡི་གེ་ཀློག་སློབ་མཁན་དེ་ལ་ཀློག་པའི་སློབ་དཔོན་ཟེར་བ་རེད། མཁན་པོ་ཉིད་དང་སློབ་དཔོན་རྣམ་པ་ལྔ་ཟེར་ཏེ་འདུལ་བ་ན་ཡོད་རེད་བ། སློབ་དཔོན་ལྔ་བ་ཀློག་པའི་སློབ་དཔོན་ཟེར་ཏེ། འོ་ཀློག་པའི་ཡི་གེ་ཀློག་མཁན་དེ། ཨ་ནི་ཆོས་སྤྱོད། ད་ང་ཚོ་ཆོས་སྤྱོད་ཁོ་རང་ཚོ་ག་འདྲ་ཡོད་དྲན་ན་སོ་སོ་གི་ལུང་པ་ལ་དར་སྲོལ་ག་རེ་ཡོད་ཟེར་ན་དེ་རེད་བ། སྤྱི་ཐོག་ཆོལ་ཁ་ཤག་ལས་རྒྱ་ཆེན་པོ་སུ་དེ་འཇིགས་སུ་ཡོད་ས་ར་ཆོས་སྤྱོད་ཞེ་དྲག་ཡོད་མ་རེད། བླ་མ་ཇོ་ལ་མི་འདུག་བ། ང་ཚོ་ཕ་ཡི་དགོན་པ་ལ་ཆོས་སྤྱོད་མང་པོ་ཡོད་མ་རེད། རེ་ཐོག་དགོན་པ་ལ་ཡང་འདུག་བ། སྤྱི་ཐོག་ཆོལ་ཁ་ཤག་ལས་རྒྱ་ཆེན་པོ་ཡོད་རེད། ག་རེ་ཟེར་དགོས་རེད་དེ། ཆོས་སྤྱོད་མང་པོ་ཡོད་རེད། ཁོ་ཚོ་ཆོས་སྤྱོད་གྲྭ་ས་ནང་བཞིན་གཅིག་པ་གཅིག་རྐྱང་ཡོད་རེད་ད། ཆོལ་ཁ་ཤག་ལས་རྒྱ་ཆེན་པོ་ཡོད། ཆོས་སྤྱོད་ནི་ལྷག་ཟེར། འོ་དེ་ལྷག་རེད་ཟེར་བ་ད། ད་རྗེ་བཙུན་དམ་པ། བུ་བོར་བ་ལ་ཇོ་ནང་ལུགས་ཀྱི་སྦྱོར་དྲུག་གི་ཁྲིད་ཟིན་ཟེར་བ། འོ་དེ་རྗེ་བཙུན་དམ་པ་བུ་བོར་བ་ལ། བུ་བོར་བ་ལ། བུ་བོར་བ་ལ་ཁོ་རང་མཚན་ཡིན་ཟེར་བ། ད་རྗེ་བཙུན་ལ་དེ་ཞེ་ས་རེད་བ། དམ་པ་ལ་དེ་རྗེ་བཙུན་དམ་པ་ལ་ཞེ་ས་རེད། བུ་བོར་བ་ལ་དེ་ནི་ཁོ་རང་གི་མཚན་དངོས་གནས་དེ་ཡིན་མ་ཕྱིར་བ། ཇོ་ནང་ལུགས་ཀྱི་ད་ང་ཚོ་དེ་ད་ལྟ་དུས་འཁོར་དེ་ཇོ་ནང་ནས་མར་དར་བ་རེད། འོ་དུས་འཁོར་གྱི་ཇོ་ནང་ནས་མར་དར་བ་རེད་ད། ཇོ་ནང་གི་ལུགས་ཟེར་དེ་འོ་དེ་རེད་ད། ཇོ་ནང་ལུགས་ཀྱི་སྦྱོར་དྲུག་གི་ཁྲིད་ཞུས་པ་རེད་ཟེར་བ། ཁྲིད། ད་ལུགས་ཁྲིད་དབུ་ལུགས་ཁྲིད་གསུམ་ཟེར་ཡོད་རེད་བ་ད། འོ་ཁྲིད་དེ་གསན་པ་རེད་ཟེར། དེ་ནས་ཆུ་ལུད་ཟེར་ཆུ་གི་ལོ། ད་ལོ་ད་ཆུ་ལུད་རྒན་ཟེར་རྒན་ཁ། ཁོ་རང་དགུང་ལོ་འདྲ་པོ་དེ་དགུང་ལོ་12་ཕེབས་འདུག་བ། དེ་དེ་ལོ་གི་ལོ་དེ་ད་ལོ་ང་ཚོ་སྟག་ལོ་རེད་བ། དེ་ནང་བཞིན་དེ་ལོ་གི་ལོ་དེ་ཆུ་གི་ལོ་ཡིན་ཟེར། ཨ་ནི་དུས་ཚོད་འདྲ་པོ་བྱས་ན་དགུན་ཁ་ཡིན་པ་ཅིག་རེད་བ། ཨ་ནི་ཁོ་རང་དགུང་ལོ་བྱས་ན་དགུང་ལོ་12་ཀྱི་སྟེང་དུ་རྗེ་བཙུན་དམ་པ་ཐུགས་རྗེ་རྒྱལ་མཚན་པའི་མཁན་པོ་མཛད་ཟེར། ཐུགས་རྗེ་རྒྱལ་མཚན་པའི་མཁན་པོ་མཛད། སློབ་དཔོན་དཔལ་སྤྲུལ་བཟང་པོས་ལས་སློབ་མཛད། དགེ་བའི་བཤེས་གཉེན་ཁྲི་ཆེན་རྒྱལ་མཚན་པས་དུས་འཁོར་མཛད། ཚེ་སྔ་མ་དགེ་ཚུལ་གྱི་སྡོམ་པ་ནོས་ཟེར་བ་དེ་ལྟར་དགུང་ལོ་12་ཕེབས་ཟེར། དངོས་གནས་བྱས་ན་ད་ལོ་དགུང་ལོ་བསྡད་དེ་གི་ནས་དགེ་ཚུལ་སྒྲུབ་ཆོག་གི་ཡོད་ལ། དགུང་ལོ་དགེ་ཚུལ་གྱི་སྡོམ་པ་དེ་བཞིན་ཚེ་སྔ་མ་ལ་དེ་ག་ལ་ན་དགེ་ལུགས་ཀྱི་སྡོམ་པ་དེ་ཚེ་ཕྱི་མ་རེད་བ། ཚིག་ང་ཚོ་རྙིང་མ་གི་ཚིག་ཡོད་རེད་བ། དགེ་ཚུལ་གྱི་སྡོམ་པ་དང་དགེ་ལུགས་སྡོམ་པ་དང་ཚིག་ཟེར་དེ་ཚིག་སྔ་མ་ཕྱི་མ་ཟེར་དེ་རེད། དངོས་གནས་བྱས་ན་ད་ད་གི་རོགས་དུ་བཅུག་དེ་ནི་དགེ་བསྙེན་གྱི་སྡོམ་པ་ལེན་དགོས་ཀྱི་ཡོད་རེད། དགེ་བསྙེན་གྱི་སྡོམ་པ་དགེ་བསྙེན་སྡོམ་པ་ཁོ་ཁ་ཐུག་གནང་ན་འགྲིག་གི་རེད། 11་དུ་སྒྲུབ་ན་འགྲིག་གི་རེད་བ། དགེ་བསྙེན་དང་དགེ་ཚུལ་གཉིས་ཀ་མཉམ་པོ། དགེ་བསྙེན་ལེན་དགོས་བ། དེ་ནས་དགེ་བསྙེན་ལེན་ཚར་དེ་དེ་ནས་དགེ་ཚུལ་ལེན་དགོས་བ། ད་དགེ་ཚུལ་ལེན་ད་རོགས་དུ་བཅུག་ད་གྲོགས་དངོས་གནས་ཆགས་ཚར་བ། ད་དགེ་ཚུལ་བློ་འདས་35་དེ་ཚོ་སྲུང་དགོས་རེད་བ། ད་འོ་དེ་རེད། ཚེ་སྔ་མ་དགེ་ཚུལ་གྱི་སྡོམ་པ་ནོས་ས། ཚེ་རྒྱལ་མཚན་བཟང་པོ། རྒྱལ་མཚན་བཟང་པོ་ཟེར་དེ་དེ་བཏགས་རྒྱུ་རེད་བ། འོ་དེ་ལྟར་ད་ལྟ་ཁོ་རང་གི་མཁན་པོ་ཁོ་རང་དེ་ལ་མི་འདུག་རྒྱལ་མཚན་པའི་ཐུགས་རྗེ་རྒྱལ་མཚན་པ་ལ་འདུག་བ། ཐུགས་རྗེ་རྒྱལ་མཚན་པ་ལ་འོ་དེ་མཚན་སྐུ་དེ་དེ་སོགས་འདུག་བ། ཁོ་རང་རྒྱལ་མཚན་བཟང་པོ་ལ་དངོས་གནས་བྱས་ན་ད་དང་པོ་དེ་བཏགས་ཀྱི་རེད། ད་ང་ཚོ་བླ་མ་དེ་ཚོ་སོ་སོ་མིང་དང་པོ་དེ་བཏགས། དེ་ནས་ཡང་མིང་བཏགས་ལུགས་སྲོལ་ཡོད་རེད། ཡང་ན་གྲངས་ཀ་ཅིག་ལངས་ཡོད་ས་རེད་བ། གྲངས་ཀ་ཅིག་ལོག་དུས་ཁ་ཤས་ནི་ཡང་མིང་ངོ་མ་དེ་མགོ་བཟུང་ནས་འོ་དེ་ཡིན་མ་རེད། བསྐུར་ནས་མིང་ཞིག་བཏགས་པ་གཞན་པ་བཏགས། མིང་ངོ་མ་དེ་སོ་སོའི་མིང་དེ་བཟོ། སོ་སོའི་མིང་དེ་འོག་མ་དེ་བཟོ། དང་པོ་སོ་སོའི་མིང་མགོ་དེ་བཟོ། མིང་མཐའ་མ་གཉིས་དེ་གཞན་པ་གསར་པ་བཏགས་དགོས་རེད་བ། ད་འོ་དེ་འདྲ་བྱས་ཏེ་གྲངས་ཀ་ཅིག་ལོག་འོང་དུས་ཡང་དེ་འོག་ནས་མ་དེ་འདྲའི་བརྗེ་པོ་ལོག་དེ་འདྲའི་ལུགས་སྲོལ་ཡོད་ས་རེད་བ། ད་ལྟ་དེ་དེ་རེད་འདུག་བ། ཐུགས་རྗེ་རྒྱལ་མཚན་པ་ལབ་དེ་ཐུགས་རྗེ་རྒྱལ་མཚན་པ་ལབ་དེ། ཐུགས་རྗེ་བཏགས་མི་འདུག་རྒྱལ་མཚན་པ་ལབ་དེ། འོ་དེ་མཛད་ཡང་འདུག་འོ་དེ་ད་རྒྱལ་མཚན་བཟང་པོ་ཟེར། མཚན་རྒྱལ་མཚན་དཔལ་བཟང་ཟེར། རྒྱལ་མཚན་དཔལ་བཟང་པོ་ཟེར། གུ་རུ་རྒྱལ་མཚན་དཔལ་བཟང་པོ་ཟེར། འོ་དེ་རྒྱལ་མཚན་བཟང་པོ་ཟེར། འོ་དེ་ད་དཔལ་བཟང་པོ་དེ་ད། འོ་དེ་ད་ཡིན་ས་ར། དེ་ནི་གུ་རུ་རྒྱལ་མཚན་བཟང་པོ་གི་རྒྱལ་མཚན་བཟང་པོ་ལ་དེ་འདྲ་ཡིན་ས་ར། དེ་ད་གུ་རུ་རྒྱལ་མཚན་དཔལ་བཟང་པོ་ཟེར། འོ་ཞེས། ཞེས་བྱ་བ་སོགས་ས། འོ་དེ་སོགས་ཡོད་རེད་ཟེར་བ། ད་དེའི་མཚན་ད་ག་རང་དགེ་ཚུལ་སྒྲུབ་ཡག་གི་དེ་མཁན་པོས་གནང་ཡག་དེ་རེད་ད། འོ་ད་དེའི་གཞུག་གུ་ད་ག་རང་དེ་གི་མཚན་དེ་བེད་སྤྱོད་གཏོང་ཡིན་ས་རེད་བ། དེ་ནས་རྗེ་བཙུན་དམ་པ་སྤ་གྲོ་ལས་ལྟུང་བཤགས་དང་ས། སྤ་གྲོ་ལས། སྤ་གྲོ་དེ་ད་ལྟ་ག་རེ་རེད། སྤ་གྲོ་དེ་ནི་ག་རེ་ཟེར་དགོས་རེད། ལས་སླ་ཡིན་པ། ལས་ཀྱི་སླ་བས་ལས་ཀྱི་སླ་བས། ལས་ཀྱི་སླ་བས་ངོ་དེ་རེད་ད། དངོས་གནས་བྱས་ན་དགེ་ཚུལ་དེ་ལས་སླ་དེ་བྱེད་ཅིང་མཁན་པོ་གཉིས་ཀ་བླ་མས་འཛིན་འགྲོ་གི་ཡོད་མང་ཆེ་བ། འཛིན་འགྲོ་གི་ཡོད། ཡིན་ན་ད་གཉིས་ཀའི་སྐྱོན་ནི་ཡག་པོ་ཡོད་ལ་རེད་བ། ག་ལ་ན་དགེ་ཚུལ་དེ་ལོ་ཆུང་ཆུང་སྐབས་ལ་ཡིན་ཙང་སློབ་དཔོན་དེ་བྱེད་ཅིང་ཨ་ནི་མཁན་པོ་གཉིས་ཀས་བཅུག་སོང་ན་སྤུ་གུ་ཆུང་ཆུང་ཅིག་ཕ་མ་གཉིས་ཀས་བཅུག་པ་ནང་བཞིན་རེད། ཕ་མ་གཅིག་གིས་བཅུག་པ་ལས་ཕ་མ་གཉིས་ཀས་བཅུག་ན་སྤུ་གུ་ཡག་ཆགས་ཀྱི་རེད་བ། ལྟ་སྟངས་དང་ག་རེ་ཡིན་ན་རོགས་པོ་དང་སློབ་གསོ་དང་ཡར་མར་ཅི་ག་རེ་ཡིན་ན་ཡག་ཆགས་ཀྱི་དེ་ཕ་མའི་བུ་ཚ་བྱས་ད། མཁན་པོ་དང་སློབ་དཔོན་གཉིས་ཀ་བཅུག་དགོས་རིགས་ཁྲིད་གསུངས་ཟེར་མདོ་རིགས་ཁྲིད་དེ་འདྲ་གསུངས་ཡོད་ད། མདོ་རིགས་ཁྲིད་དེ་འདྲ་གསུངས་ཡོད་རེད། འོ་དེ་རེད་ད། ཨོ་དེ་འདྲ་ཟེར་ད། འོ་དེ་དེ་ལས་རི་ད་ལྟུང་བཤགས། ལྟུང་བ་བཤགས་པ། འོ་དེ་རེད་ད། ལྟུང་བཤགས་དང་ས། སྒྲོལ་མ་21གི་བསྟོད་པ་རྣམས་གསན་ས། རྗེ་བཙུན་དམ་པ་རིན་ཆེན་སེང་གེའི་དྲུང་དུ། ཀྱེ་རྡོ་རྗེའི་དབང་གསན་ས། ད་དེ་སྐབས་སུ་གསར་མ་ས་སྐྱ་སྐོར་ལ་ཡིན་ད་ཀྱེ་རྡོར་དཔེ་དེ་ཡོད་རེད་ད། དར་སོ་ཆེན་པོ་ཡོད་རེད་ད། འོ་དེ་ནས། ཀྱེ་རྡོ་རྗེའི་དབང་གསན་ས། དབང་ཞུས་རེད་ད། ད་རྗེ་བཙུན་དམ་པ་སངས་རྒྱས་བཟང་པོའི་དྲུང་དུ་རྡོ་རྗེ་འཇིགས་བྱེད་ཀྱི་དབང་གསན་ས། དེ་ནས་སྦྲུལ་ལོ། སྦྲུལ་གྱི་ལོ་ད། ལོ་ཟླ་སྦྲུལ་གྱི་ལོ་ཡིན་པ་ཅིག་དུས་ཚོད་འདྲ་པོ་ཅིག་གཏད་ཡིན་པ་ཅིག་དབྱར་རྒས་གཏད་གསུམ་ལ་ད་ང་ཚོ་དུས་ཚིགས་ལ་གསུམ་ཞེས་པ་བཞི་ཞེས་པ་དེ་འདྲ་ཡོད་རེད་པ། དབྱར་རྒས་གཏད་དཔྱིད་ལ་ནི་བཞི་རེད་ད། དབྱར་རྒས་གཏད་གསུམ་ལ་ནི་གསུམ་རེད་ད། འོ་དེ་རེད་ད། མདོ་ལ་བཤད་དགོས་དུས་ག་ན་དུས་ཚོད་བཤད་དུས་མི་འདྲ་བ་དེ་འདྲ་ཡོད་རེད། ལོ་ཟླ། དེ་ལོ་གི་ལོ་ཟླ་དེ་སྦྲུལ་ཡིན་པ་ཅིག་དུས་ཚོད་འདྲ་པོ་དེ་སྟོན་ཁ་ཡིན་པ་ཅིག་ཁོ་རང་དགུང་ལོ་དེ་12ཀྱི་སྟེང་དུ། 19 སྟེང་དུ་19། དགུང་ལོ་19ཡི་སྟེང་དུ་ཨ་ཁུ་བྱང་ཆུབ་བཟང་པོའི་དབུས་སུ་ད་དབུས་སུ་ཕེབས་འདུག་བ་ནི། དབུས་ལ་ཕེབས་འདུག་བ། འོ་དེ་ད། དབུས་ལ་ཕེབས་འདུག་བ། དབུས་ལ་ད་དབུས་ལ་དེ་ལྷ་ས། སྟོད་མངའ་རིས་སྐོར་གསུམ་སྨད་མདོ་དབུས་རུ་བར་དབུས་གཙང་རུ་བཞི་ལ་རེད་བ། བར་དབུས་གཙང་རུ་དབུས་གཙང་རུ་བཞི་ལ་དེ་འོ་དེ་རེད་ད། འོ་དེ་རེད་ད། དབུས་གཙང་ལ་ད་དབུས་དང་གཙང་གཉིས་བཞག་དབུས་དང་གཙང་གཉིས་བཞག་དགོས་དུས་ག་ན་དབུས་ལ་དེ་ལྷ་ས་ལ་དགོས་རེད། འོ་དེ་རེད་ད། འོ་དེ་རེད། དབུས་ལ་ཕེབས་རེད། ཨ་ཁུ། ཁོ་རང་ཨ་ཁུ་ཨ་ཁུ་ལ་དེ་ད་ང་ཚོ་པ་ཕ་ཁ་ཉེ་རེད་བ། པ་ཕ་ཤ་ཉེ་དེ་ཨ་ཁུ་རེད། ཨ་མ་གི་མྱིང་པོ་དེ་ཨ་ཞང་རེད། ད་རྒྱ་གར་དེ་ཅིག་ཕྱི་རྒྱལ་ཚང་མ་ཨང་ཀལ་རེད་འདུག་བ། གཅིག་པ་རེད་འདུག་ཨ་ཞང་ཨ་ཞང་རེད་འདུག་བ། པ་ཕའི་སྤུན་ཀྱག་ཡིན་ན་རེད། ཨ་མའི་སྤུན་ཀྱག་ཡིན་ན་ཚང་མ་ཨ་ཞང་ཨ་ཞང་ཨ་ཞང་རེད། ཨང་ཀལ་ལ་ནི་ཨ་ཞང་ལ་རེད་བ། འོ་དེ་རེད། ང་དངོས་གནས་ཀྱི་བོད་འགྲོ་སྟངས་སོང་དེ་ག་རེད། ཨ་ཁུ་ལ་དེ་པ་ཕ་གི་སྤུན་ཀྱག་དེ་ལ་ཨ་ཁུ་ལབ་རེད་བུ་དེ་ལ། པ་ཕ་གི་སྲིང་མོ་དེ་ལ་སྤུན་ཀྱག་གི་སྐྱེ་དམན་དེ་ཚོ་ལ་ཨ་ནེ་ཟེར་གི་རེད། ཨ་མ་གི་མྱིང་པོ་དེ་ལ་ཨ་ཞང་ཟེར་གི་རེད། ཨ་མ་གི་ཁ་ཉེ་མ་སྐྱེ་དམན་དེ་ཚོ་ལ་སྲུ་མོ་ཟེར་གི་རེད། སྲུ་མོ། ཨ་སྲུ། སྲུ་མོ་ཨ་སྲུ་ཟེར་གི་རེད། འོ་དེ་ད་ཨ་མ་ཁ་ཉེ་དང་ཨ་མ་གཉིས་ཁྱད་ཆེ་ནི་མེད་ཟེར་གི་རེད། ང་ཚོ་བོད་བཤད་སྲོལ་དེ་ལ་མ་སྲུ་གཉིས་ཀ་ལ་ཁྱད་ཆེ་ནི་མེད་ཟེར། གཅིག་པ་གཅིག་རྐྱང་ཡིན་ཟེར་བ། འོ་དེ་འདྲའི་ལུགས་སྲོལ་ཡོད་རེད། འོ་དེ་བཤད་སྟངས་དེ་འདྲ་ཡོད་རེད། ད་དུང་ཚང་མ་ཅི་ཐུབ་ང་ཚོ་ཧ་གོ་དགོས་པའི་གལ་ཆེན་པོ་རེད་པ། འོ་རེད། ཨ་ཁུ་ཚོ་དེ་འདྲ་ཅིག་ད་དེ་འདྲ་ཅིག་ལབ་པ་དེ་ཨ་ཁུ་གི་འཁྲིས་ནས་ད་ལོ་ཁོ་རང་དགུང་ལོ་19རེད་འདུག་བ། དེ་ནས་འཁྲིས་ནས་ཨ་རེ་དབུས་སུ་ཁྲིད་རེད་ས། ད་དབུས་ག་ཕེབས་ལ་ན་དཔལ་ལྡན་སྲུ་ཕུ་ནུབ་ཡུལ་ཐོག་ཏུ་ཕེབས་པ་རེད། སྲུ་ཕུ། སྲུ་ཕུ་ག་ལ་ད་དེ་དེ་ག་ལ་སྲུ་ཕུ་ལ་བསྡད་ས་རེད་བ། དཔལ་ལྡན་སྲུ་ཕུ་ནུབ་ཡུལ་གྱི་དཔལ་ལྡན་ལ་ད་དཔེ་ཞེ་པོ་གཟི་བརྗིད་ཆེན་པོ་དང་ང་ཚོ་རྩ་ཆེན་པོ་ཟེར་དེའི་སྐད་ཆ་རེད་བ་ད། ནུབ་ཡུལ་ཐོག་ཏུ་ས། རྗེ་བཙུན་ཕེབས་རེད་ཟེར་བ་དེའི་ཐོག་ཨ་ནི་རྗེ་བཙུན་དམ་པ་སེམས་དཔའ་ཆེན་པོ་ཤཱཀྱ་བསོད་ནམས་པའི་དྲུང་དུ། འོ་དེར་ད་ལྟའི་སྐབས་སུ་སྲུ་ཕུ་ནུབ་ཡུལ་ཐོག་ཏུ་ཤཱཀྱ་བསོད་ནམས་དྲུང་དུ་མཇལ་ཁ་བྱས་ཤིག་ཞབས་ལ་གཏུགས་ཡོད་ཟེར་བ། འོ་དེར་དེ་ནས་དེའི་སྐབས་ལ་ག་རེ་ཟེར་ལབ་ན་མདོ་སྡུད་པ། ད་ང་ཚོ་མདོ་ལ་བཤད་དགོས་དུས་ག་ལ། རྗེ་སྟོན་པ་དང་མདོ་སྡུད་པ་ལ་ཡོད་རེད་བ། འོ་དེ་མདོ་སྡུད་པ། ཨ་ནི། ག་རེ་ཟ། བོད་ས་ལི་མདོ་རེད་པས། བ་ད་བོད་རེད་དེ། ད་དེ་རེད་ཤག་ས་ལི་དངོས་གནས་ཅན་ས་ལི་རྒྱུད་མདོ་ཡིན་གྱི་རེད་བ། བོད་ས་ལི་མདོ་ས་ལི་མདོ་ས། ཕར་ཕྱིན་གྱི་པུ་ཏི་གསེར་ཕྲེང་། པུ་ཏི་ལ་ནི་ད་བུདྡྷ་རིན་ཆེན་གྲུབ་ཀྱི་ཕར་ཕྱིན་གྱི་ཊཱི་ཀ་གསེར་ཕྲེང་ཟེར་མཁན་ཅིག་ཡོད་ས་རེད་བ། བུདྡྷ་རིན་ཆེན་གྲུབ་དེ་དུས་བུདྡྷ་དེ་ཚོ་ཞིབ་ཏུ་ལྟ་དུ་ཡོད་ཀྱི་རེད་བ་ད། ཕར་ཕྱིན་གྱི་པུ་ཏི་གསེར་ཕྲེང་། ཨ་ནི་ཚད་མ་རྣམ་ངེས། ཚད་མ་རྣམ་ངེས་ལ་དེ་ད་ང་ཚོ་རྒྱས་པའི་དེ་ཚད་མ་བཅུ་གསུམ་འདུས་པ་ཚད་མ་རྣམ་ངེས་དེ་རེད་བ། འོ་དེ། ཨ་ནི་སྤྱོད་འཇུག་བསླབ་བཏུས། སྐྱེས་རབས་གོང་མ། སྐྱེས་རབས་ལ་དེ་ད་སངས་རྒྱས་ཀྱི་ང་ཚོ་ཡི་གེ་དེ་རྣམ་ཐར་བཤད་དེ་ཡ་དེ་སྨོན་ལམ་སྐོར་ལ་སངས་རྒྱས་ཀྱི་ རྣམ་ཐར་ཞིག་ཡོད་བ། ཇོ་རུ་འོ་དེ་ཟེར་བ། ཇོ་རུ་གོང་མ། སྐུ་ངོ་གཉིས་ཡོད་མེད་འགྲོ་གོང་མ་འདི། ཨ་ནི་བཀའ་གདམས་ཐུ་བོ་བ། ད་བཀའ་གདམས། ད་བཀའ་གདམས་པ་དེ་ཇོ་བོ་རྗེ་ནས་མར་དར་བ་སངས་རྒྱས་བཀའ་གཅིག་ཀྱང་མ་ལུས་པ་གང་ཟག་གཅིག་འཚང་རྒྱ་ཡི་གདམས་ངག་དེ་ཆགས་པ་དེ་ལ་བཀའ་གདམས་ཟེར་བ་རེད། དེ་ཁས་ལེན་མཁན་དེ་ལ་བཀའ་གདམས་པ་ཟེར་ཡ་དེ་རེད་བ། ཐུ་བོ་བ་ལ་དེ་ག་ན་ང་ཚོ་བལྟས་སི་ད་གཞུང་ཚིག་ཆུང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 ་འདྲ་བོ་དེ་འདྲའི་ཟེར་བ་རེད། ཐུ་བོ་བ་ཟེར་བ་དེ་འདྲ་ཅིག་ཡོད་ས་རེད་བ་དེ། ཨ་ནི་བློ་རྒྱུད་ཐུ་བོ་བ་བློ་རྒྱུད། བློ་རྒྱུད་དོ་ད་རྒྱ་ཆེན་པོ་ཞེ་དྲག་མེད་ངེས་བ་བློ་རྒྱུད་དེ་འདྲའི་ཐུ་བོ་བ་དེ་འདྲའི་ཟེར་རེད། ཨ་ནི་བློ་རྒྱུད་སྙན་བརྒྱུད། བློ་རྒྱུད་སྙན་བརྒྱུད་ཞེས་པ་རེད་ཟེར་བ་ད། སྙན་བརྒྱུད་ལ་དེ་ག་ལ་ན་ད་ང་ཚོ་སློབ་མ་མང་པོ་མཉམ་དུ་བཤད་ཡ་ཡོད་མ་རེད། དེ་འོ་སྐད་ཆ་ཆེན་པོ་བཤད་ཡ་ཡོད་མ་ག་ལེ་ག་ལེ་སྙན་བརྒྱུད་ལ་དེ་ཨ་མཆོག་ལ་མ་འདི་ནས་བཤད་ཡ་ཟེར་བ་སྙན། སྙན་ལ་དེ་ཨ་མཆོག་ཟེར་བ་རོ། སྙན་ནས་སྙན་དུ་བརྒྱུད་པ་ཟེར་ཡ་དེ། འོ་དེ་ད་མང་སོང་ན་25། དེ་ནས་གཅིག་གཉིས་གསུམ་བཞི་ལྔ། དེ་འདྲ་ཡོད་རེད་ད། ཚོགས་བཤད་དང་ལྷག་བཤད་ལབ་དུས་སྔགས་སྐོར་ནས་འགྲེལ་བཤད་རྒྱག་སྟངས་ལ་མང་པོ་ཡོད་རེད་ད། སྤྱིར་བཏང་སྔགས་སྐོར་ལ་ཆོས་སྡེ་ཆེ་705ཡོད་རེད། རིན་པོ་ཆེ་གོ་ས་ལ་སོགས་ལྟ་བུ་ལྔ་ཡོད་རེད། དེ་འདྲ་ཡོད་རེད་ད། སྙན་བརྒྱུད་ཟེར་དེ་འདྲ་ཅིག་རེད་ད། དེ་ནས་གློ་རུ་ཐར་པའི་ཚིག་རྐང་བརྒྱད་མ་ད་དེ་ང་ཚོ་བློ་རྒྱུད་ཚིག་གཅིག་མ་རེད། བདག་ནི་སེམས་ཅན་དོན་ཕྱིར་ལས། ཡིད་བཞིན་ནོར་བུ་ལས་ལྷག་པའི། དལ་འབྱོར་སྒྲུབ་མི་གསུངས་པ་ཡོད། འོ་དེ་ནང་འདུག་བ། འོ་དེ་ནང་འདུག་བ། ཨ་ནི་པོ་ཏི་བའི་ཆོས་ལུགས་རིང་མོ། དེ་ནས་དགེ་བཤེས་པོ་ཏི་བ་གི་ཨ་ནི་ཆོས་ལུགས་ཟེར་དེ་འདྲའི་གི་རིང་པོ་ཅིག་ཡོད་ས་རེད་བ། འོ་དེ་དེ་ནང་རེད་ཟེར་བ། རྒྱལ་སྲས་ཐོགས་མེད་པས་མཛད་པའི་ཆོས་སྤྱོད་རབ་གསལ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ད་ཐོགས་མེད་བཟང་པོས་མཛད་པའི་ང་ཚོ་ལག་ལེན་སོ་བདུན་མ་ཡོད་བ། འོ་དེ་གི་རྒྱལ་སྲས་ཐོགས་མེད་པས་མཛད་པའི་ཆོས་སྤྱོད་ཡོད་ས་རེད། ཆོས་སྤྱོད། ཆོས་སྤྱོད་ལ་དེ་ང་ཚོ་རྒྱུན་ལྡན་དེ་ཡིན་ད་རེད། འོ་དེ་ཆོས་སྤྱོད་མིང་དེ་ལ་རབ་གསལ་རབ་གསལ་ཆོས་སྤྱོད་རབ་གསལ་ཟེར། དེ་ཆོས་སྤྱོད་ཁ་ཤས་ལ་ཆོས་སྤྱོད་རབ་གསལ་ལ་མིང་བཏགས་འདུག་བ། དེ་ཐོགས་མེད་བཟང་པོས་མཛད་པའི་ཆོས་སྤྱོད་ཡིག་ཆ་ཡིན་གྱི་རེད་བ། འོ་དེ་ཡིན་གྱི་རེད་བ། ད་ང་ཚོ་དེ་རྗེས་ཆོས་སྤྱོད་རབ་གསལ་ལ་དེ་ག་རེ་ན་ལ་འདུག་ཡིན་སོ་ཅི་ར་དོ་སྣང་བྱེད་ཀྱི་མ་རེད་བ། རབ་གསལ་ལ་ག་རེ་ལ་འདུག་ཡིན་ཅི་ར་དོ་སྣང་བྱེད་ཀྱི་མ་རེད་བ། འོ་དེ་དེ་ལ་ཆོས་སྤྱོད་རབ་གསལ་མིང་བཏགས་ཡོད་ཟེར་བ། འོ་ད་དེ་ཆོས་སྤྱོད་ག་ཚོད་ཅིག་ཡོད་ན་མ་ཤེས་ཡ་མོ་རང་མང་ཉུང་འདྲ་བོ་ཅིག་ཡོད་རེད་བ་ད་ཁོ། འོ་དེ་རེད་ད། དེ་ནས་དཀར་པོ་ཐུབ་པ། སྐམ་པོ་ཐུབ་པ། ད་སུ་སྐམ་པོ་ཡིན་ནམ་ཤེས། སྐམ་པོ་ཟེར་དེ་ད་ང་ཚོ་བླ་མ་དེ་ཚོ་གི་གསུང་དེ་ལ་སྐམ་པོ་ཟེར་བ་རེད་བ། འོ་དེ་རེད་ཐུབ་པ། ཐུབ་པ་ལ་དེ་ད་ཆ་ཚང་མེད་དེ་ངེས་ནོ། འོ་ཁ་ཤས་ཁ་ཤས་ནོ། འོ་དེ་ཐུབ་པ། བུ་སྟོན་པས་མཛད་པའི་ཆོས་འབྱུང་། ད་བུ་སྟོན་གྱིས་མཛད་ཡག་གི་ཆོས་འབྱུང་། ཆོས་འབྱུང་ལ་དེ་ད་ང་ཚོ་ཆོས་ཀྱི་བྱུང་རབས་ཡོད་ར་ཆོས་འབྱུང་། བྱང་སེམས་རྗེས་འཇུག་སྡོམ། འོ་དེ་ལ་རེད། འཇིགས་བྱེད་དང་གཤེད་དམར་གྱི་དབང་། ད་འཇིགས་བྱེད་དབང་དང་ད་འཇིགས་བྱེད་ཀྱི་དམར་ནག་གཤེད་ཟེར་ས་འཇིགས་བྱེད་ལ་གསུངས་ཡོད་རེད་བ། འོ་དེ་ཟེར་ཡོད་བྱས་ཙང་དེ་ཟེར་དགོས་དེ། འཇིགས་བྱེད་ཀྱི་དབང་དང་གཤེད་དམར་གྱི་དབང་གཤེད་དམར། ད་དེ་གཤེད་དམར་དེ་མི་གི་རྫོང་དཀར་མཆོད་རྟེན་གྱི་འདེགས་ཀྱི་ཡོད་རེད། སྔོན་མ་འགྲོ་རུ་འཇོག་དེ་དབང་གནང་སོང་དེ་ང་། འོ་དེ་གཤེད་དམར་དབང་གནང་རེད། ད་དེ་འདེགས་ཀྱི་ཡོད་རེད། གཞན་པ་ཞེ་དྲག་འདེགས་མ་ང་ཚོ་ཞེ་དྲག་འདེགས་ལུས་སུ་མི་འདུག་འོ་དེ་རེད། ཨ་ནི་རྡོ་རྗེ་འཆང་ཆེན་པོའི་ལམ་གྱི་རིམ་པ། རྡོ་རྗེ་འཆང་ལ་དེ་ད་སྔགས་སྐད་ཆ་རེད། སངས་རྒྱས་གོང་མ་ཟེར་བ་རེད། རྡོ་རྗེ་འཆང་། རྡོ་རྗེ་འཆང་ལ་དེ། རྡོ་རྗེ་འཆང་ལ་དེ་ཇི་ལྟར་དེ་ལབ་ཀྱི་རེད་ད། ཡང་འཆང་བ་ཟེར་བ་རེད། འདི་ཡང་འཆང་བ། ཡང་འཆང་བ་ལ་རྡོ་རྗེ་འཆང་ཟེར། རྡོ་རྗེ་ཟེར་ཐོ་རེད་བ། རྡོ་རྗེ་ནི་ཐོ་དང་དྲིལ་བུ་ནི་ཤེས་རབ་སྟེ། དེ་དེ་ཀ་བོ་དེ་ལྟ་བུ་བྱང་ཆུབ་སེམས་ཀྱི་ལབ་འདུག་བ། དེ་གཉིས་ཀ་ཇི་ལྟར་ཡང་ཡང་སྦྱོར་དགོས་དུས་ག་ན་བྱང་ཆུབ་སེམས་ཞུ་དགོས་རེད་ཟེར་བ་རེད། འོ་དེ་རྡོ་རྗེ་འཆང་ཟེར་དེ་རེད་ད། རིག་པ་འཛིན་པ་ལབ་ནའང་འགྲིག་གོ་རེད། རྡོ་རྗེ་འཆང་ནི་དོན་དག་གཅིག་པ་རེད། རིག་པ་འཛིན་པ་ཟེར་ན་ལྷ་མོ་འཛིན་པ་ཟེར་བ་རེད། ཡང་འཛིན་པ། ང་ཚོ་ཡོད་ཕ་གིར་བླ་མ་ཆོས་འདུག་བ། གར་ས། ཞི་བྱེད་སྔགས་ཀྱི་ལྷན་སྐྱེས་ཕོ་ཉ་སོགས་ཡང་དེ་ལ་གསུངས་དེ་བཞག་ཞི་བྱེད་སྔགས་ཀྱི་ལྷན་སྐྱེས་ཟེར་ཏེ་འོ་དེ་རེད་ད། འོ་དེ་ནི་ཟེར་གོ་རེད་ད། དེ་ནི་དེ་འདྲ་ཞིང་རྡོ་རྗེ་འཆང་ཆེན་པོའི་ལམ་གྱི་རིམ་པ། ལམ་རིམ་ལ་འོ་དེ་ད་ང་ཚོ་ལམ་རིམ་ལ་བསྐྱེད་རིམ་དང་རྫོགས་རིམ་གཉིས། རྫོགས་རིམ་ལ་རིམ་པ་ལྔ་བཞི་བཤད་ཡ། ལྔ་བཤད་ཡ། དྲུག་བཤད་ཡ་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད་ད། རིམ་པ་ཟེར་ཏེ་གོ་རིམ་ཟེར་གོ་རེད་བ། མི་གཡོ་ཡི་རྗེས་གནང་། མི་གཡོ་ཡི་རྗེས་གནང་། ཨ་ནི་སྤྲོས་མེད་ཀྱི་ཁྲིད། ད་སྤྲོས་མེད་ལ་དེ་ད་སྔོན་མ་ས་སྐྱ་ཟེར་གི་ཐ་སྙད་རེད་ད། སྤྲོས་མེད་ཀྱི་ཁྲིད་ལ་དེ་སྤྲོས་བྲལ་ཟེར་ཡ་རེད། སྤྲོས་བྲལ་ཟེར་ཡ་རེད། སྤྲོས་མེད་ཟེར་ཡ་རེད། སྟོང་ཉིད་ཀྱི་མིང་རེད་བ། སྤྲོས་བྲལ་ཟེར་ཡ་རེད། དེ་མིན་སྤྲོས་མེད་ཀྱི་ཁྲིད། ཨ་ནི་ཐུགས་རྗེ་ཆེན་པོ་བཀའ་ཁྲིད་རྣམས་མང་དུ་གསན། ད་ཐུགས་རྗེ་ཆེན་པོ་ལ་དེ་སྤྱན་རས་གཟིགས་ཀྱི་དེ་རེད་བ་ད། བཀའ་ཁྲིད་དེ་འདྲའི་མང་པོ་ཅིག་གསན་ཡོད་རེད། དེ་གི་འདི་ད་སུ་ཁུ་ནེའུ་ཐུ་དུ་ཨ་ཁུ་གི་ཁྲིད་ཡ་འགྲོ་ནས་དེ་འདྲའི་དེ་ཚོ་མང་པོ་གསན་འདུག་བ། དེ་ནས་རྗེ་བཙུན་དམ་པ་ཆེན་པོ་གཉེར་པ་རིན་ཆེན་གསང་སྒྲོག་པའི་དྲུང་དུ་ཟེར་ད། གཉེར་པ་རིན་ཆེན་གསང་སྒྲོག་པའི་དྲུང་དུ་བླ་མའི་རྣལ་འབྱོར་གསན། ད་བླ་མའི་རྣལ་འབྱོར་ག་རེ་ཡིན་དེ་ལས་ཡིན་ལས་བྱེད་མི་འདུག་བླ་མའི་རྣལ་འབྱོར་ང་ཚོ་དགའ་ལྡན་ལྷ་བརྒྱ་བ་རེད། བླ་མ་མཆོད་པ་བ་རེད། འཇིགས་བྱེད་ལ་སོགས་དེ་ཚོ་བླ་མའི་རྣལ་འབྱོར་མང་པོ་ཡོད་རེད་བ་ད། རྣལ་འབྱོར་མ་དེ་ཚོ་མང་པོ་ཡོད་རེད་བ་ད། བླ་མའི་རྣལ་འབྱོར་གསན་ས། བྱང་སེམས་ཛྙཱ་ན་ཤྲཱི་ཡི་དྲུང་དུ་ཚད་མ་རྣམ་འགྲེལ་གྱི་ངག་ཁྲིད་གསན་ས། ཚད་མ་རྣམ་འགྲེལ་གྱི་ངག་ཁྲིད་ད་རྒྱས་པའི་དེ་ཚད་མ་རྣམ་འགྲེལ་ད་རྒྱས་ཤོས་དེ་རེད་བ་ད། འོ་དེ་གི་ངག་ཁྲིད་ཟེར་ངག་ཁྲིད་ལས་ད་ངག་སྒོ་ནས་ཁྲིད་འགྲེལ་བཤད་རྒྱག་ང་ཚོ་དཔེ་ཁྲིད་ཡོད་ནང་བཞིན་འོ་དེ་འདྲའི་ཁྲིད་པ་རེད་ཟེར་བ་རེད། ཟེར་ས། ཇོ་གདན་ཚོགས་ཆེན་པའི་མཁན་ཆེན་བཀྲ་ཤིས་སེང་གེ་བ་དང་། ཇོ་གདན་དགེ་ལྡན་དགོན་པའི་མཁན་ཆེན་ཡོན་ཏན་བློ་གྲོས་རྣམ་གཉིས་ཀྱི་དྲུང་དུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་བློ་སྦྱོང་དལ་བདེ་གྱི་ཁྲིད་གསན་ཟེར་བ་འོ་དེ་ཟེར་ས། ཇོ་གདན་ཟེར་དེ་ཇོ་ནང་བ་ཟེར་བ་ཇོ་ནང་གི་གདན་ས། ཇོ་ནང་གི་གདན་ས་ཇོ་ནང་གདན་ས་ལ་ཧ་གོ་ར་བ་ཇོ་ནང་བ་དེ། ཇོ་ནང་བ་ཆོས་པ་བྱེད་མཁན་དེ་ཡུལ་དུ་འགྲོ་སོང་ཟེར་གོ་ར་བ། ཡུལ་མོ་བ་མི་བསྐྱོད་རྡོ་རྗེ། དོལ་པོ་བ་ཤེས་རབ་རྒྱལ་མཚན། འགྲོ་བའི་མགོན་པོ་ཏཱ་ར་ནཱ་ཐ་ཟེར་གོ་ར། དེ་སོགས་ཀྱི་ད་ཇོ་ནང་ཡིན་བ་དཔེ་རེད་ད། ཇོ་ནང་དཔེ་རྙིང་ཐུགས་རྗེ་སྐད་པོ་ཡིན་ལར་དང་པོ། དེ་ནས་གཞུག་གུ་མར་དེ་ནས་བ་དེ་སོགས་ངེས་དེ་ད་ལྟ་ཡུལ་དུ་འགྲོ་སོང་ཡུལ་མོ་བ་མི་བསྐྱོད་རྡོ་རྗེ། དོལ་པོ་བ་ཤེས་རབ་རྒྱལ་མཚན་ནས་འགྲོ་བའི་མགོན་པོ་ཏཱ་ར་ནཱ་ཐ་ཟེར་ད། འོ་དེ་རེད་ད། ཡུལ་མོ་བ་ལ་དེ་ད་བོད་ཀྱི་ས་མཚམས་དུ་བ་ཡོད་མ་རེད་ས་ཆ། རེད་ད། དོལ་པོ་བ་ལ་དེ་བོད་ཀྱི་ས་ཆ་དེ་བོད་ཀྱི་ས་མཚམས་དུ་བ་རེད་བ་རེད། འོ་དེ་ཡ་དོལ་པོ་ཟེར་འོ་དེ་རེད་དེ། ཇོ་ནང་ཟེར་དེ་ཅི་ཏོ་དེ་རེད་ད། ཇོ་མོ་གླང་མ་གི་འཁྲིས་ནས་དགོན་པ་ཆགས་ཡིན་ཙང་ས་ཆ་གི་མིང་དེ་དེར་བཏགས་པ་རེད་ཟེར་བ་རེད། ཇོ་ནང་མ་ང་ཚོ་ས་སྐྱ་ལ་ཡ་དེ་ས་གི་མིང་ཆོས་ལུགས་བཏགས་འདུག་འོ་དེ་ནང་བཞིན་དེ་ལྟར་རེད་ཟེར། དང་པོ་ཁོ་ཚོ་ཇོ་ནང་གི་ཇོ་མོ་གླང་མ་གི་འཁྲིས་ནས་ཆགས་ཡོད་རེད། དེ་རྗེས་མ་ཆོས་ལུགས་ཀྱི་རྙོག་དྲ་ལས་ཀ་ལས་བྱས་ནས་ཁོ་ཚོར་དཀའ་ངལ་འཕྲད་ནས་དེ་ནས་ཆོས་ཐོག་ཕེབས་འགྲོ་རེད། ཁོ་མདོ་སྨད་ནས་མ་རེད། སྨད་ནས་མ་ཆོས་ཐོག་འགྲོ་ན་ད་ཇོ་ནང་སྨད་ནས་མ་གཏོགས་སྟོད་ནས་ཞེ་དྲག་ཞེ་དྲག་མི་འདུག་ཨ་ཐར་ཐར་ར་ན་མ་གཏོགས། འོ་དེ་ནས་ཆོས་ཐོག་རེད། ད་དེ་སྐབས་སུ་རྙོག་དྲ་མང་པོ་དགོས་ན་འོ་དེ་ནས་ས་ཆོས་འོ་དེ་ད། ད་གཙོ་བོ་ཁོ་ཚོ་ག་ལ་ན་གཞི་ཡི་དུ་དང་འབྲེལ་ཡི་སྒོ་ནས་དུས་འཁོར་གྱི་ཐོག་ནས་འཆད་ཉན་བྱེད་ཡ་ད་གཙོ་བོ་རེད། ད་ཁོ་ཚོ་བཤད་སྒྲུབ་འཆད་ཉན་བྱེད་ཡ་རེད་བ། འདོན་པ་འདོན་ཡ་ཡིན་ན་རེད། མི་ལ་བཤད་ཡ་ཡིན་ན་ག་རེ་ཡིན་ན་དེ་གཙོ་བོ་དེ་རེད། འོ་ཇོ་ནང་གི་གདན་ས་ཟེར་ཇོ་གདན་ལ་ཇོ་ནང་གི་གདན་ས་རེད། ཚོགས་ཆེན་པའི་མཁན་ཆེན་ལ་དེ་ད་ང་ཚོ་ཁོ་རང་ཚོ་ད་དེ་སྐབས་ལ་རྒྱ་ཆེན་པོ་ཡོད་དེ་སྐབས་ལ་གྲྭ་ཚང་དང་ཚོགས་ཆེན་ལ་ཡོད་རྒྱུ་རེད་བ། ཚོགས་ཆེན་པའི་མཁན་ཆེན་ལ་ནི་མཁན་ཆེན་ལ་ནི་ད་མཁན་པོ་ནང་དགེ་བཤེས་ཟེར་བ་ནི་མཁན་ཆེན་ཟེར་ཁོ་རང་ཚོ་ཡང་གོ་གནས་ཡོད་རེད། འོ་དེ་རེད། ད་མཁན་ཆེན་ལ་ནི་ང་ཚོ་དེ་འདུག་བ་སྔོན་མ། ག་རེ་ཟེར་དགའ་ལྡན་ལ་ཁྲི་པ་དང་འབྲས་སྤུངས་ལ་ཁྲི་པ་དང་སེ་ར་ཁྲི་པ་མི་འདུག་སྔོན་མ་ཡོད་རེད་ཟེར་གི་འདུག་རྗེ་བཙུན་ཆོས་རྒྱལ་མཚན་དང་དེ་ཚོ་རྗེ་བཙུན་ཆོས་རྒྱལ་མཚན་གྱིས་དགའ་ལྡན་སེ་ར་ཁྲི་པ་མཛད་འདུག་བ། སེ་ར་ཁྲི་པ་མཛད་རེད། དེ་གཞུག་གུ་རྒྱལ་བ་དང་པཎ་ཆེན་གཉིས་ཀ་རེས་མོས་བཟོ་ན་དེ་འཆད་ཉན་བླ་མ་གི་མཛད་པ་དང་ཁོ་རང་གཉིས་ཀྱིས་གནང་ན་ནི་དམིགས་བསལ་གྱི་དེ་ཡོད་མ་རེད་ཟེར། ཁྲི་པ་ཡོད་མ་རེད་ཟེར། སེ་ར་ཁྲི་པ་ལ་གོ་ཡ་མི་འདུག་བ། ད་བསྐོས་ནི་ད་ག་རེ་མ་གཏོགས་དེ་ཡོད་མ་རེད་ཟེར། ཨ་ནི་མཁན་ཆེན་ལབ་ཡ་རེད། ད་མཁན་ཆེན་མཁན་པོ་རྒན་པ་ཟེར། མཁན་པོ་རྒན་པ་དེ་ལ་ལོ་གྲངས་ཀ་ཅིག་ལང་དགོས་མེད་འགྲོ། འཆད་ཉན་བྱས་ནས་དེ་འདྲ་དེ་ལ་མཁན་ཆེན་མཁན་ཆེན་ཟེར་ཡ་རེད། འོ་མཁན་པོ་དང་མཁན་ཆེན་ཟེར་ཡ་རེད། འོ་དེ་འདྲའི་ལུགས་སྲོལ་ཡོད་རེད། ད་ཆོས་ལུགས་ཁག་གི་དེ་ཐ་སྙད་ཞེ་པོ་བྱེད་ཀྱི་རེད། འོ་དེ་རེད། ད་དེ་རེད་འཕྲོད་དགོས་རེད། ད་ང་ཚོ་བོད་ཀྱི་ཡི་གེ་དེ་ཡོད་རེད། ད་སེ་ར་དགོན་པ་ཇོ་ལོ་བར་ནས་ཕག་གུ་ལ་རི་དོན་ཆེན་ཆོས་རྒྱལ་གྱི་རི་མོ་ཅིག་ཡོད་རེད། དོན་ཆེན་ཆོས་རྒྱལ་གྱི་རི་མོ་ཅིག་ཡོད་རེད། ཅེས་བརྗོད་དེ་རྗེ་བཙུན་ཆོས་རྒྱལ་མཚན་ཞྭ་གོ་ཕེབས་དེ་ཡིན་ས་རེད། ཉི་མ་ད་ལ་དེ་འཕྲོད་པ་ཡིན་དེ། དེ་འདི་ནས་ཕེབས་ཏེ་ཨ་ནི་ག་དུས་ཡིན་རུང་ཁ་དེ་རྡོ་ལེར་དོན་ཆེན་ཆོས་རྒྱལ་གྱི་སྐུ་བརྙན་གྱི་གྲལ་གྱི་རང་ན་སོང་བྲིས་དེ་ཡིན་ཟེར་རོ། ཐུགས་ལ་དགོངས་དེ་ཡིན་ཟེར་རོ། ཉི་མ་གཅིག་དེ་འདྲ་དེ་ག་ལ་སྤོས་ཅིག་སླེབས་པ་སོང་། སོས་ཁུ་ངེས་སོས་ལ་ཧ་གོ་ར་བ། ཉི་མ་གི་ལྷ་ཞག་ཅིག་བཞུགས་བ།